རྒྱུ་མཚན་ཡོད་དེ་དང་ང་ཆོས་གློག་བརྙན་དེ་རྒྱབ་སྐྱོར་བྱེད་ནོ་མཐོང་ནས་གི་གློག་བརྙན་དེ་ཡར་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་དགེ་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གསར་པ་ལག་དམར་ཞེས་པ་དེ་དེ་རིང་ཡིན་ན་རྒྱལ་ཡོངས་ཀྱི་གློག་བརྙན་ཁང་སོ་སོ་ནས་སྟོན་འགོ་ཚུགས་པ་རེད། 就表现了一个最伟大的人性，那就是包公。 好的，好的。休息到那边哈，贵宾厅。 སྐུ་གདུང་ཆེན་མོ་ཆ་དེ་དེ་རེད་བ། གློག་བརྙན་པ་སངས་ཧྲིལ་བུང་ཡི་ཚད་དེ་ཕྱིར་ཡོང་ད་དེ་ན་ཆ་རེ་མི་དགོས། དེ་ནང་དེ་ནས་ཁ་བརྡ་བྱས་ནས་ད་ཁོ་ད་还是有想法的这个。 比如说这个问题一出来的时候，情感的爆点在里面。 这个ཆོག་གི་རེད། 这个ཆོག་ནི་རེད། ཁྱོད་ཆང་ཟན་ཡག་པོ་ཞིག་མ་ཡོང་མ་ཡོང་ཅེས་ཟེར་དུ་མ་ཡོང་མ་ཅེས་ཟེར་དུ། ང་དང་གོང་ཡོད་གི་རེད། ང་དང་འདི་ཤིང་གི་རེད་ཟེར། དེ་རེད། ད་དོན་ཚོགས་དེ་ཅི་ཤེས་གི་མ་རེད། ནང་ཚར་མ་ཤེས་དུས་ཟེར་དེ་ནི་ཁོ་ལས་ཀ་ཚར་དུས་ང་ཚོ་ཕར་ཚུར་ཟ་འགྲོ། དེ་ནི་ཁོ་ཚུར་ཡོང་ཚར་དུས་དེ་ནི་ང་ཚོ་འགྲོ་རྒྱུ་ཆོག་རེད། 可能明天会比较辛苦，上午就过去了，一口气录两场。 第一集第一场，三二一。 འཆར་ཤེལ་མེ་ལོང་བརྒྱུད་ནས་རྒྱབ་ཀྱི་གཏམ་རྒྱུད་ཉན་ལྷན་རྒྱས་སྐུ་ཁམས་བཟང་། ང་ཚོའི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གྱི་དུས་སྐབས་གཉིས་པའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་དེ་རིང་ན་ང་ཚོ་བོད་ཀྱི་གློག་བརྙན་གསར་པ་ལག་དམར་ཞེས་པའི་གི་དེ་ནས་གཙོ་འཁྲབ་མི་སྣ་དང་དེ་བཞིན་དུ་འཁྲབ་ཁྲིད་པ་གདན་འདྲེན་ཞུས་ནས་ང་ཚོ་འདི་གི་རྒྱབ་ཀྱི་གཏམ་རྒྱུད་སྐོར་ཁ་བརྡ་བྱེད་རྒྱུ་ཡིན། ཚང་མ་ཕེབས་པ་ལ་དགའ་བསུ་ཞུ་རྒྱུ་ཡིན། དེ་ཡང་དེ་རིང་ང་ཚོ་གི་ཁ་བརྡ་དེ་ཡང་ཧ་ཅང་དོན་སྙིང་ལྡན་པ་ཞིག་རེད་འདུག་ང་ཚོ་མདོ་དབུས་ཁམས་གསུམ་གི་མི་ཚང་མ་དེ་འཛོམས་འདུག་དེ་འདྲ་ཡིན་དུས་ང་ཚོ་གི་ཁ་བརྡ་དེ་ཡང་དགའ་པོ་ཞིག་བྱུང་རྒྱུ་གི་རེ་བ་ཡོད། ཚང་མ་གི་ཁ་མང་པོ་ཙམ་བྱེད་རོགས། ཡ་ཡ་ཡ། དེ་ནས་ཁྱེད་རང་ཚོ་ལ་ཆ་བཞག་བྱས་ན་དེ་ནས་ང་ཚོ་ད་ཚོགས་ཆུང་འདི་ཐེངས་གཉིས་པ་འཛོམས་རེད། ད་ཐེངས་མ་གཉིས་པ་འཛོམས་ཚར་དུས་ཚང་མ་ལ་ཚོར་བ་ཅི་འདྲ་འདི་འདུག་མ་གཞི་བྱས་ན་ལག་དམར་འཁྲབ་བྱས་ད་ལྟ་བར་དུ་ལོ་གཅིག་དང་ལྷག་ཙམ་ཕྱིན་པ་རེད། ཡིན་ནའི་དེ་རིང་ང་ཚོ་མཉམ་དུ་འཛོམས་དུས་སྣང་བ་ནང་ལ་ཡང་དེ་དུས་ཀྱི་དུས་ཚོད་དེ་ཡང་ལོག་པའི་ནང་བཞིན་གྱི་ཚོར་སྣང་ཞིག་འདུག་གློག་བརྙན་ལག་དམར་ཅེས་པའི་ནང་དུ་ཁམས་པའི་ཕོ་རྒོད་ལག་དམར་སྦྱིན་པ་ཡིས་དགྲ་བོ་འཚོལ་བའི་ལམ་ཁ་ནས་རླངས་འཁོར་བསྐོར་ནས་ལུག་གཅིག་བསད་པའི་ཁ་ལོ་བ་སྦྱིན་པ་དང་འཕྲད་ལ། དེ་རྗེས་ལག་དམར་སྦྱིན་པ་དང་ཁ་ལོ་བ་སྦྱིན་པ་གཉིས་ཀ་སྔ་རྗེས་སུ་ཁམས་པའི་ཇ་ཁང་གི་སྦྱིན་བདག་མ་ལ་ཐུག་པ་དང་། བལ་བའི་མ་ཐོང་གོང་ཡོད་གི་རེད། གཡོ་བ་ཐོང་དུ་ཞིམ་པོ་རེད། སུ་འདི་ལ་མ་རྩ་ཟེར་མཁན་མི་ཅིག་ཡོད་རེད། ཁོ་གཉིས་ཀ་ཁམས་པའི་ཇ་ཁང་གི་སྦྱིན་བདག་མ་དང་ཁ་བྲལ་རྗེས། ལག་དམར་སྦྱིན་པ་དང་ཁ་ལོ་བ་སྦྱིན་པ་གཉིས་ཀ་རང་རང་སོ་སོར་དགྲ་ཤ་ལེན་པ་དང་འགྱོད་བཤགས་བྱེད་དུ་སོང་བའི་གཏམ་རྒྱུད་ཅིག་བརྗོད་ཡོད། ད་དངོས་གནས་གློག་བརྙན་གཅིག་ལ་ཆ་བཞག་ནས་བྱས་ན། སྒྲུང་གཏམ་དེ་འཁྲབ་གཞུང་ལ་འགྲོ། དེ་ནས་འཁྲབ་གཞུང་དེ་ད་དངོས་སུ་ད་འཆར་ཤེལ་ནང་དུ་འཆར་ཐུབ་དགོས་སུ། གློག་བརྙན་ཞིག་གི་འཁྲབ་སྟོན་པ་གདམ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ད། རེད་རེད། དེ་ས་ན་དེ་རིང་གཙོ་འཁྲབ་མི་སྣ་གསུམ་དེ་རྒན་ལགས་ཁྱེད་རང་ཅི་འདྲ་ཟེར་ནས་བདམས་ཡོད། སྦྱིན་པ་ཡིན་གྱི་ན་སྔོན་ཆད་ང་གཉིས་ཀ་ཞིག་གི་ངོ་ཤེས་གི། དེ་ནས་ཐར་ལོ་གི་ནང་ནས་ར་མི་སྣ་ཟིག་འཁྲབ་ནི་རེད། དེ་ཡིན་གྱི་ན་ཁིར་གི་ཕྱི་ཚུལ་གི་རྣམ་པ་ཡིན་ན་ཆོག་གི། ཁིར་གི་གཤིས་ཀ་ཡིན་ན་ཆོག་གི། ཞེ་གི་ཆ་རྒྱུས་ཡོད་ནི་དུམ་ཟིག་ཆ་རྒྱུས་ཡོད་རེད། དེ་ཐབས་གི་ད་འདི་ཁ་ལོ་བ་གི་སྦྱིན་པ་དེ་འབྲི་བོ་བྲིས། ད་ཕལ་ཆེར་ཐོག་མར་འཁྲབ་སྟོན་པ་ཁིར་ཀ་ཟིག་མ་འཁྲབ་ཟིག་ཨོ་ད་ཕལ་ཆེར་སྦྱིན་པ་ཡིན་གྱི་ན་ད་འགྲིག་གི་དུ་མོ་བསམ་ཟིག་རྒན་ཁྱེད་ལ་འབྲེལ་བ་བྱས་ཏེ་ཅི་འདྲ་འདྲ་བྱས་ཏེ། འདི་རེད་འདུག་གློག་བརྙན་གཟིགས་ཚེ་དགོས་ད་གི་དེ་ནང་འཁྲབ་ནས་ཤོག་ཟེར། འཁྲབ་ས་ཤོག་ཟེར། ཅི་འདྲ་འཁྲབ་ཡང་ཟེར་མི་འདུག་དུ་མ་བཤད། ཁྱེད་ཡང་དྲི་མེད། ང་རེད་མ་རེད། རེད་རེད་རེད། རེད། དེ་ཡང་ཕྱི་ནས་ད་འདི་ལག་དམར་གི་འཁྲབ་སྟོན་པ་དེ་རེད། དེ་ཡིན་གྱི་ན་ད་སྤྱིར་གི་ཡིན་གྱི་ན་འདི་ཁམས་སྐད་བཤད་ཤེས་ནི་ཟིག་ན་ཤེས་གི་ཧྲ་གི། ད་འདི་སྔོན་ཆད་ཡིན་གྱི་ན་ཁིར་ག་ད་འདི་ཧྲང་ཧའེ་ གློག་བརྙན་དུས་ཆེན་ནས་ང་གཉིས་ཀ་ཐེངས་གཅིག་ག་ཐུག་མྱོང་ཟིག་ད་ཚོར་བ་ཟིག་ག་འདི་ལག་དམར་གི་འཁྲབ་སྟོན་པ་དེ་འདྲ། དེ་དགེ་འདུན་ཕུན་ཚོགས་ཤིག་གི་ཡིད་ཤིང་འཚམ་པ་ཟིག་རེད་འདོད་ཚིག་ཁམས་པའི་ཕོ་གསར་གི་རྣམ་པ་འདྲ་ཟིག་ཡོད་རྒྱུ་རེད། ཡང་ཁམས་པའི་ཕོ་གསར་གི་རྣམ་པ་རྐྱང་རྐྱང་ཟིག་ནི་ར་མི་ཉན་གི། ཁིར་ཀ་མཚོན་གྱི་ན་སྦྱིན་པ་ར་གཉིས་ཀ་ཡང་ཁ་ཁ་ར། དགེ་འདུན་ཕུན་ཚོགས་ཡིན་གྱི་ན་ད་ཡང་ཁིར་ཀ་དང་ཅིག་ཕྱི་ཚུལ་ནས་བལྟས་ན་ཅིག་ཁ་ཁ་ཡིན་ན་དེ་མོ་རྣམ་པ་ཟིག་གོ་གི་ད། ཁིར་ཀ་ལོ་མང་བོ་ད་འདི་ལམ་ནས་སོང་ཟིག་ད་དེ་དགྲ་ཤ་ལེན་རྒྱུ་ཆེད་ལ་ལོ་མང་བོ་ལོ་10་ཁ་ཟིག་ག་ད་ཁིར་ཀ་དེ་བཙལ་གི་སོང་ཟིག་དེ་ཡིན་གྱི་ན་ཁིར་ཀ་ལུས་སྟངས་ན་ར་ཡང་རང་ཞིག་གི་ཅིག་ཐང་ཆད་པ་གི་རྣམ་འགྱུར་དེ་མོ་ཟིག་ན་ཞེ་གི་ཡག་པོ་ཟིག་རེད། དེ་ཡིན་གྱི་ན་ང་ཁིར་ཀ་ཐུག་ནོ་ཞིག་ནས་ར་ཡང་དེ་མོ་ཚོར་བ་ཟིག་བྱིན་ད། མཐའ་མ་ཡིན་གྱི་ན་ད་བསོད་ནམས་དབང་མོ་རེད། གློག་བརྙན་འདིའི་ནང་ནས་མཚོན་གྱི་ན་ཁམས་པའི་ཇ་ཁང་གི་དེའི་སྦྱིན་བདག་མ་དེ་ཡིན་གྱི་ན་ཞེ་གི་ཧ་ཅང་གལ་ཆེན་གི་མི་སྣ་ཟིག་རེད། ད་དེའི་འཁྲབ་སྟོན་པ་དེ་བཙལ་རྒྱུའི་གོ་རིམ་ཁྲོད་ནས་ཞེ་གི་དཀའ་ལས་མང་བོ་ཐུག་ད་ད། དཀའ་ལས་མང་པོ་ཅི་འདྲ་ཐུག་རེད། བསོད་ནམས་མི་ཤེས་ཡོད་རྒྱུ་རེད། མ་མ་བསོད་ནམས་དབང་མོ་ཤེས་ནི་མ་རེད། ངི་ཆོ་དཀའ་ལས་མང་བོ་ཐུག་ཡ་དེ་མི་ཅི་འདྲ་འདྲ་ཐུག་ འཁྲབ་སྟོན་པ་ཞེ་གི་ཨེ་ཤིང་འཚམ་པ་ཟིག་གི། ཁོ་རང་དེ་ཁམས་པའི་བུ་མོ་ཞིག་རེད། ཡིན་ན་ཡང་ཁྱེད་དབུས་གཙང་གི་བུ་མོ་ཞིག་བདམས་འདུག་དེ་མ་རེད། དེ་མ་རེད། གཙོ་བོ་འཁྲབ་སྟོན་པ་གི་ཚོར་བ་གི་སྟེང་ནས། གཞུང་གི་ཞེ་གི་འོ་འདི་ད་ཅིག་ཆོག་གོ་ཟེར་ནི་དེ་མོ་འཁྲབ་སྟོན་པ་ཟིག་གཞུང་གི་མ་ཐུག་ཐལ། དེ་ནས་མཐའ་མ་ད་ཕལ་ཆེར་གློག་བརྙན་འདིའི་ཕབ་སྐྲུན་གི་འགོ་བརྩམས་རྒྱུ་དུས་ཚོད་ཉི་མ་གཅིག་གཉིས་ཙམ་ད་མེད་ཀ། དེ་ནས་ད་ངི་ཆོ་འཁྲབ་སྟོན་པ་གཞོན་པ་བཀྲ་ཤིས་གི་ད་འདི་བསོད་ནམས་དབང་མོ་གི་བརྙན་ཟིག་བསྐུར་ཡོང་ད། ད་འདི་བུ་ཆུང་རྒྱུད་པའི་འདུན་པའི་རྒྱུད་པར་རྒྱས་པའི་རྣམ་ཤེས་ནང་ནས་ར་ཡང་། ཕལ་ཆེར་སྦྱིན་བདག་མ་ཟིག་རེད་ལ། དེ་མོ་ཟིག་འཁྲབ་མྱོང་ཟིག་སྐབས་དེ་ར་ཟིག་གི་ཐེ་ཚོམ་ཟིག་ཟོས་ཟིག་ད། ངི་ཆོ་གློག་བརྙན་འཁྲབ་སྲོལ་དེ་ཅིག་ཡོང་ཐུབ་རྒྱུ་ན་ཞེ་གི་ཡག་པོ་རེད་ཟིག་ལེ། ཁྱེད་དེ་དུས་ག་ན་ཡོད་ཡོད་རེད། ང་དེ་དུས་ལྷ་ས་ཡོད་པ། དེ་དུས་ངས་འཁྲབ་ཁྲིད་པ་གཞོན་པ་དེ་ཡང་ང་རའི་ད་རྒྱུགས་གཞི་དེ་གའི་བསྐུར་བ་ཡིན། རྒན་ལགས་ཁོ་ན་ཚོས་དེ་དུས་ད་སྣང་བ་མ་བྱུང་ན་ག་ཅི་ད་མི་འདུག་ཨ་ནི་དེ་ནས་ཡིན་ན་ཡང་ད་ལས་དང་རྟེན་འབྲེལ་མ་འགྲིག་པ་རེད། དེ་ནས་གཞུག་གུ་ཉིན་གཅིག་ཐོབ་རྒྱག་དགུ་རྒྱག་ཅིག་ཁ་པར་སླེབས་སོང་བ། ཞོགས་ཀས་འཁྲབ་ཁྲིད་པ་གཞོན་པ་དེ། རྒན་ལགས་ཀྱིས་ད་རང་དེ་ཡང་ང་ཚོའི་ད་སྦྱིན་བདག་མའི་འཁྲབ་མི་དེ་ཚོད་ལྟ་ཞིག་བྱེད་ག་ཤོག་ད་དུང་ཁོ་རང་གི་ཁ་པར་ནང་ལ་ཡང་ཡང་བསྐྱར་དེ་ཚོད་ལྟ་རེད་ད། ད་ལྟ་དཔེ་བདམས་ཡོད་མ་རེད་ད། ཐེངས་མ་མང་པོ་བཤད་གི། ང་ལམ་སང་ལས་ཁུངས་ནང་ལ་ཡང་དགོངས་པ་ཞུ་ག་ཕྱིན། དེ་ནས་དེ་དུས་ང་སྐྲ་སེར་པོ་ཡིན་པ་ལ། ངའི་སེམས་ནང་ད་སྐྲ་ནག་པོ་བཟོས་པ་ཡིན་ན་ད་ཕལ་ཆེར་གོ་སྐབས་ད་དུང་འདི་ལས་ཆེ་ཡོད་རེད་བསམ་བྱུང་བ། རྒན་ལགས་དེ་འདྲ་གི་སྣང་བ་ཡོད་རྒྱུ་རེད། ད་རྒྱུ་རྐྱེན་མང་བོ་ག་ཕལ་ཆེར་ལས་དེ་ཤོག་ར་ལྟ་རྒྱུ་རེད། ད་འདི་ལྟ་དུས་བག་ཆགས་དུ་མ་སོང་ནས་དང་པོའི་བག་ཆགས་དེ་གལ་ཆེན་པོ་ཞེ་དྲག་རེད་བ། བྱས་ཙང་ངས་ལམ་སང་སྐྲ་སེར་བཟོ་བ་ཕྱིན། དེ་ནས་ང་ཚོའི་ད་འཁྲབ་གཞུང་ནང་གི་ཁ་ལོ་བ་ཅིག་ཡོད་རེད། ཁོ་རང་ང་ལེན་ག་སླེབས་འདུག་ག་ལམ་ཁ་སྒང་ལ་ཁོ་རང་ང་སྐད་ཞེ་དྲག་བཤད་འདུག་ག་དེ་འདྲ་གསུང་གི། ངས་དེ་སྔོན་ད་འདིའི་གོང་ལ་ཡང་བུ་མོ་མང་པོ་ཅིག་ཕར་བསྐྱལ་ཡིན་ནའི་ཁོང་ཚོ་གང་བོ་ལོ་ཚུར་ངུ་གིན་ངུ་གིན་ལོག་སོང་། དེ་རིང་ངས་རང་ཕར་བསྐྱལ་ཚར་ན་རང་ད་ཚུར་ལོག་མ་ཡོང་བ། ང་རང་སྐྱེལ་གི་མིན་ད། ད་ཕ་གིར་བསྡད་ཐུབ་བྱེད་ཨ་ཟེར་འདུག་ག་གང་ལྟར་འདི་དགོང་དག་དེ་ད་ས་ཆའི་ཚད་མཐོ་དྲགས་པ་ཡིན་ན་ཡང་མིན་ན་ང་རེ་དགའ་ཐག་ཆོད་ཡིན་ན་གང་ལྟར་ལས་སླ་པོ་གཉིད་ཁུག་མ་བྱུང་། གཉིད་ཁུག་མ་བྱུང་ཡ། ཕལ་ཆེར་ད་གཅིག་གཉིས་དེ་ཡོད་རྒྱུ་རེད་རེད། རེད་རེད་རེད། ད་ཁམས་པའི་ཇ་ཁང་གི་སྦྱིན་བདག་མ་དེ་བདམས་དུས་རྒན་ལགས་ཀྱིས་ད་བུ་མོ་ག་ཚོད་ངུས་ནས་མངགས་ཡོད་རྒྱུ་མི་ཤེས་རེད། ཕལ་ཆེར་ག་ཚོད་བདམས་ཡོད་རྒྱུ་རེད་རྒན་ལགས། ད་དགོངས་དག་རེད། དགོངས་དག་རེད། 2019་ལོ་ཡི་ཟླ་བ་4་པའི་ཚེས་26་ཉིན་གློག་བརྙན་ལག་དམར་ཞེས་པ་འགྲེམས་སྟོན་བྱས་རྗེས་གཙོ་འཁྲབ་པ་གསུམ་གྱི་འཁྲབ་རྩལ་ལ་ལྟད་མོ་བའི་དགའ་བསུ་ཚད་མེད་ཐོབ་པ་རེད། ལུས་ཀྱི་ཉམས་འགྱུར་སྣ་ཚོགས་ལྡན་པའི་ཇ་ཁང་གི་སྦྱིན་བདག་མ་དང་ཁེར་རྐྱང་དང་སྒེར་ཚུགས་ཀྱི་ཉམས་ཆེ་ཞིང་མཇུག་མཐར་དགྲ་ཤ་ལེན་རྒྱུ་སྐྱུར་བའི་ལག་དམར་སྦྱིན་པ། གཞན་ད་དུང་ཕྱི་ཚུལ་གཏུམ་དྲག་ཆེན་མོ་ནང་སེམས་སྙིང་རྗེ་ཆེ་བའི་ཁ་ལོ་བ་སྦྱིན་པ་གང་ཡིན་རུང་། ཁོ་ཚོས་མི་སྣའི་སྣང་བརྙན་གསོན་ཉམས་ལྡན་པའི་སྒོ་ནས་འཁྲབ་སྟོན་བྱས་པ་དང་། ལྟད་མོ་བ་རྣམས་ལ་བག་ཆགས་ཟབ་མོ་བཞག་ཡོད་པ་རེད། ད་ང་རང་གི་གོ་བ་ཡིན་ན་འཁྲབ་སྟོན་པ་གཅིག་གི་འཁྲབ་སྟོན་དེ་ཡག་མོ་ཞིག་བྱུང་མི་བྱུང་དེ་འཁྲབ་སྟོན་པ་དེ་གི་མི་སྣ་དེ་ལ་གོ་བ་ལེན་རྒྱུ་དེ་ཧ་ཅང་གལ་ཆེན་པོ་ཞིག་རེད་འདུག་ཙང་། དེ་འདྲ་ཡིན་དུས་ཁྱེད་རང་ཚོ་གི་ད་གློག་བརྙན་འདི་འཁྲབ་སྟོན་བྱས་ཡོད་དུས་སུ་མི་སྣ་དེ་ལ་གོ་བ་ཅི་འདྲ་ཞིག་ལེན་ཡོད། ད་གློག་བརྙན་ནང་གི་སྦྱིན་པ་འདི་གཅིག་བལྟས་ན་ལྕགས་མོ་ཟིག་གཅིག་བལྟས་ན་ལྕགས་མོ་ཟིག་གཅིག་ཆུ་ཚ་བོ་འགྲོ་དེ་མི་ཟིག་ཡོད་གི། ད་ཡིན་ན་རེད། ཁྱེད་ཚོ་ནང་སེམས་ཡང་ཞིག་ཞིག་གི་དཔེ་མེད་སྙོམས་ནས། ད་ང་འདྲ་ན་མཚོན་ན་ཞིག་གི་ཆེན་པོ་རྫིག་པོ་འདྲ་བོ་རེད། འདི་རེད། ཡིན་ན་རེད། ནང་སེམས་ཞིག་གི་སྙོམས་པོ་སྙོམས་པོ་དེ་འདྲ་ཟིག་རེད། འོ་ཡ། དེ་ད་ཟིག་ད་ལུག་ཅིག་ང་ལམ་དུ་བརྫངས། ལུག་རླངས་འཁོར་གི་གདོང་ཁ་བཞེས། ད་ནི་ད་འདི་ ལག་དམར་འདི་ཅིག་ཐུག་དེ་དུས་ལག་དམར་གི་ཡང་དོན་དག་མང་ཟིག་བཤད་ཐུབ་སོང་། ང་གཞུང་ངོ་ཐུག་ཐོག་ནས་མི་འདུག་ཅིག་དེ་ནས་རེད་མོ། ཡིན་ད་ད། ཁྱེད་དེ་དུས་གློག་བརྙན་ནང་ད་ལག་དམར་སྦྱིན་པ་ཐུག་དུས་ངན་པ་འདྲ་གི་ཉམས་འདྲ་སྟོན་ཐུབ་ཡ། ད་སྤྱིར་གི་ལག་དམར་དུ་ལུས་ངོ་ཟེར་ར། འདི་སྤྱིར་བཏང་གི་འཚོ་བའི་ནང་ནས་ང་རེད་དེ་མི་ཟེར་ཅིག་ལུས་ངོ་ཟེར་རེད་མོ། དེ་ཡིན་དུས་ད་འཁྲབ་ཁྲིད་པ་གི་སྔུན་ནས་འདང་རྒྱག་སུ་རེད། ད་ཡིན་ཕྱིར་ད་ལུས་ངོ་ཟེར་རེད། ཡང་ཅིག་སེམས་ཡོང་པོ་ཁོ་ཐག་ཡིན་ན། དེ་ཟེར་ར། ལུས་ངོ་ད་མ་རེད། རྫིག་པོ་ཟེར་གོ་ནི་རེད། དགེ་རྒན་ག་རེད། ཡང་རྫིག་པོ་རེད་ཟེར་གོ་གི། ད་རྫིག་པོ་རེད་མི་ཤེས་གོ། དེ་ཁོ་ཚོ་གི་འདི་ན་ཆོག་རེད་རེད། དེ་རེད་རེད། དེ་རྫིག་པོ་རེད། ད་འདི་ཤི་ད་སུ་རེད་མོ། ང་སེམས་ནས་ཅིག་ལུས་ངོ་ཟེར་རེད། དགེ་འདུན་ཕུན་ཚོགས་ད་ལག་དམར་སྦྱིན་པ་ཞིག་འཁྲབ་ཡོད་རེད། རེད་རེད། ཁྱེད་དེ་ནང་ལ་གོ་བ་ཅི་འདྲ་འདྲ་ཞིག་ལེན་ཡོད་ད། ད་ལྟ་དེ་ངོ་ཟེར། རེད། ད་སྦྱིན་པ་ཁྱེད་ཀྱི་ནད་ངོ་ཟེར། དེ་རེད། དེ་ལག་དམར་སྦྱིན་པ་ད་ཁོ་སྦྱིན་པ་གི་ད་ལྟ་གསུང་རྒྱུ་ནང་བཞིན། ན་རེད། དེ་སྐབས་སུ་ང་རང་འདྲ་ཟིག་ཡིན་ན། ངས་ངོ་མ་དེ་མོ་དགྲ་ཤ་ལེན་གྱི་དེ་མོ་ཅང་ལེན་འདྲ་མ་མྱོང་། དེ་མི་ཤེས་འོ་ང་ཚོ། དེ་ངའི་དགེ་རྒན་ལ་ད་ཆུ་ཁ་བརྡ་འདྲ་བྱས་དེ་ད་ལྟ་མི་སྣ་དེའི་སྐོར་ནས་ཁ་བརྡ་བྱས་ནས་དེ་དགེ་རྒན་གྱི་གསུང་གི་དེ་མོ་དེ་མོ་ཟིག་རེད་འདུག་ད་གཙོ་བོ་ད་ཁྱོད་རང་གི་དེ་ཉམས་སུ་མྱོང་དགོས་ཟེར། དེ་ནས་ང་རང་ད་ཅིག་ང་ཚོའི་ཚོགས་པ་ནང་གི་རང་གི་གོས་འདྲ་དེ་ཆ་ཚང་མ་གོན་ནས་ད་ཅིག་དེ་ན་ཅིག་སྐྱོགས་འདྲ་མ་རྫ་མ་འདྲ་མ་མ་ཁུར་ཆེ་བ་འདི་རེད། ད་དེ་ཆི་ཁི་རེད། དེ་གི་ད་ཨ་ཆེན་གངས་རྒྱབ་གི་ད་ལམ་ཡོ་རྒྱ་ལམ་ནང་ང་ད་ཁེར་མ། ངུ་ཞོར་ངུ་ཞོར། ཨོ་ལེ་ངུ་ཞོར་ངུ་ཞོར་ར། དེ་གི་ ན་ལུག་ཡིན། ཨོ་རེད། སོང་ནི་རེད་ཡ། དེ་གི་དེ་མོ་སོང་གི་སོང་གི་དེ་གི་ད་རང་གི་ཐག་རིང་མང་ད་ཐེངས་མ་མང་སོང་། ཐག་རིང་མོ་སོང་ན་དེ་གི་ད་མི་སྣ་དེ་དེ་མོ་འགྱོ་འདུག་ནི་གི་མྱི་ཟིག་རེད། ལོ་20་ཐམ་པ་འདྲ་ཟིག་ནང་ད་དེ་ད་དེ་ཕྱོགས་ན་འབད་པ་འདྲ་ཟིག་བྱས་སོང་ནི། ད་དེ་མོ་འདྲ་ཟིག་ནི་ད་ད་ལྟ་དེ་ལག་དམར་དེ་འབད་པ་འདྲ་ཟིག་ཡི་ཁ་ཡིན་ནི་རེད་རེད། ད་ཚོ་ནང་བ་མིན་ན་ད་དེ་ཇ་ཁང་ཞིག་གི་སྦྱིན་བདག་མ་ཞིག་འཁྲབ་འདུག་དངོས་གནས་ཀྱི་འཚོ་བ་ནང་ད་ཁྱེད་རང་སྦྱིན་བདག་མ་བཟོ་ཨ་མྱོང་། ང་རས་བལྟས་ན་ང་རང་དང་གློག་བརྙན་ནང་གི་མི་སྣ་དེ་ཁྱད་པར་ཆེན་པོ་ཡོད་པའི་བཟོ་འདྲ་འདུག་གང་ཡིན་ཟེར་ན་ད་གློག་བརྙན་ནང་གི་སྦྱིན་བདག་དེ་ད་བློ་ཁོག་ཆེན་པོ་ར་ཅིག་ཡང་སེམས་ཁམས་ཡངས་པོ་ཁ་གསང་པོ་དེ་འདྲས་ཅིག་རེད་བ། ད་ང་ད་ལྟ་དུང་གློག་བརྙན་དང་ལྟད་མོ་དང་དེ་འདྲས་ད་དེའི་གོང་ནས་ཅིག་ཏོག་ཙམ་འཁྲབ་ཙང་། ཕྱི་ལོགས་ཀྱི་མི་འབྲེལ་བ་བྱེད་ཡ་ཏོག་ཙམ་མང་རུ་ཕྱིན་ཙང་ད་ད་ལྟ་ཁ་གསང་རུ་ལས་སུ་ཕྱིན་པ་རེད། སྔོན་མ་ཡིན་ན་དེ་བས་ཀྱང་ད་ཁ་བབ་ལྗིད་པོ་འདྲ་ཅིག་དེ་འདྲ་རེད་ཅེས་རེད་བ། བྱས་ཙང་ཁྱད་པར་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་དེ་བས་ཀྱང་ཁམས་པའི་བུ་མོ་དང་དབུས་གཙང་བུ་མོ་ཟེར་དེའི་བར་དུ་ལ་ཡང་གཤིས་ཀའི་ཐོག་ལ་ཡིན་ནའི་ལ་ཡང་མ་འདྲ་ཏོག་ཙམ་ཡོད་རེད་བ། འོ་དེ་འདྲས་ཅིག་རེད་ཤག་རེད། ཁམས་པའི་ཕོ་གསར་གཉིས་ཀྱི་ཨ་མདོ་ཕོ་གསར་གྱི་ཁམས་པའི་ཕོ་གསར་འཁྲབ་ན། ཁྱེད་ལྟ་ན་ཨ་མདོ་ཕོ་གསར་དང་ཁམས་པའི་ཕོ་གསར་ལ་ཁྱད་པར་ཅི་འདྲ་ཡོད་ས་རེད། དེ་འགྲོ་རྒྱུ་ཟིག་དགོས་ནོ། ང་ཆོས་འཁྲབ་གོ་ནོ་དང་ཉེར་ན་དེ་གཉིས་ཀྱི་བར་ན་ཞིག་བར་ཐག་ཡོད་ཕྱིར། དཔེ་བཞག་གི་སོང་ཟིག་གི་དཔེ་བླངས་ན་ཆི་ཟིག་དགོས་ནོ། བསོད་ནམས་དབང་མོ་ང་འདི་ནས་ཅི་ཡ་ཟེར་བྱས་ན་ཁྱོད་ཅིག་མཐོང་ཟིན་ན་ཨོ་ཡ། ཨོ་ཡ་ཨ་བ་ཟེར། ཨོ་ཡ་ཨ་ཅོ་ཏོ་ཏོ་ཟེར་གི་མོ། མི་འདྲ་ང་དེའི་ནང་ནས་ཡ་ཤ་ཞིམ་པོ་ཨ་ད་ཟེར། ཨ་ད། ཁྱད་པར་དེ་རེད། དེ་ཐད་དུ་སོང་ད་ང་ཆོ་འདྲ་ཟིག་སོང་ན་རང་རང་གི་རང་རང་ཉེར་ན་འདི་མི་ཟིག་བཀོད་སྒྲིག་བཞག་ཐད་དུ་སོང་ཉེར་ན་དེ་ཡིན་དེ་མིན་དེ་རང་གི་ཡིད་ཆེས་རྒྱུ། དེ་ཐད་དུ་སོང་དེའི་འཚོ་བའི་ནང་ཡིན་དེ་མིན་དེ་སོང་ཟ་ཞིག་གི་དགོན་དེ། དེ་ང་ཡིན་ན་ཡང་རླངས་འཁོར་སྐོར་དེ་ཡིན་འདྲ་མི་འདྲ་ཡིན་སོང་དེ་འགྲོ། ད་ང་ཉེ་ནང་ཐོན་དུས་སོང་ཁ་ལག་རེ་མ་བཅོས་ན་ཧོང་གོ་རེ་མ་བཅོས། ད་བར་འདྲ་ཡོང་འདི་རེད། ད་ཁྱོད་འོ་མ་ཉོ་རྒྱུ་ཟིག་གོ་ན་ནི་རེད། ཁྱོད་ཟོག་ཉོ་རྒྱུ་ཟིག་གོ་ན་ནི་རེད། ད་ཚོད་སོང་དེ་ས་གནས་དེ་དེ་མི་ཉེ་རིག་གོ་སོག་དེ་ད་ཟིན་སོང་ད་གང་ཐད་ནས་དེ་མི་ཁྱེད་རང་ཚོ་གི་ཟ་ནས་རང་རང་གི་རྩེ་བོ་བསྡུ་རེ་རང་རང་ང་ཅིག་དེའི་ནང་འཛུལ་ན་འགྲོ་འཛུལ་ཞིག་ན་འགྲོ་ཡི་ཐབས་དེ་ཞིག་གི་ཧན་ཐོག་དེ་མི་ཟ་ནི་རེད་ཟེར། ང་ནི་ད་དེ་ལག་དམར་དང་ང་རང་གཉིས་མི་འདྲ་ས་ཟེར་དགོས་ནི་མེད། སེམས་ཁམས་ཀྱི་ཐད་ནས་ད་མི་འདྲ་ས་ཧ་ཅང་གི་རྒྱ་ཆེ་བོ་ཡོད་ཀྱི་རེད། ཅི་ཟེར་ན། ང་རང་འདྲ་ཟིག་ན་ད་ལྟ་སེམས་ཁམས་འདྲ་དེ་ད་ལྟ་ལག་དམར་འདྲ་དེ་མོ་གི་རང་གི་དམིགས་ཡུལ་གི་ཆེད་དུ་ལོ་20་ཐམ་པ་དེ་མོ་གི་འབད་པ་ཡིན་ནི་དེ་མོ་དེ་ང་དེ་མོ་གི་ད་ཅིག་སེམས་ཤུགས་འདྲ་དེ་ཡོད་ས་མེད་གོ། ང་རང་ནང་བཞིན་དེ་ན་ཅིག་འདྲ་ས་འདྲ་ཟིག་ཡིན་ན་དེ་རྒྱུན་དུ་འཚོ་བ་ནང་ན་ཡིན་ན་ཅིག་གར་བཟང་བྱེད་ས་འདྲ་དང་ཉམས་མང་ས་འདྲ་དེ་མོ་ངོ་མ་འཇོག་རྒྱུ་མི་དགའ། ཅིག་ཁུར་མ་ཅིག་འཇམ་ཐང་ཐང་ཟིག་ག་འདུག་རྒྱུ་དགའ་ནི་འདྲ་དེ་མོ་ཟིག་ད་དེ་ཐད་ནས་བཤད་ན་ད་ཅིག་ཡང་ཅིག་འདྲ་ས་འདྲ་ཟིག་རེད་པ། ད་ཁྱེད་རང་ཚོ་ལ་ཆ་བཞག་ནས་བཤད་ན། འཚོ་བ་ནང་གི་རང་དང་དེ་ནས་གློག་བརྙན་ནང་གི་མི་སྣ་དེ་གི་བར་ཐག་དེ་ཐག་རིང་པོ་ཞིག་ན། འཁྲབ་པའི་དུས་སུ་དཀའ་ལས་ཆེན་པོ་འདྲ་ཡིན་རྒྱུ་ཨེ་རེད། ད་ཁོ་རང་ཡིན་གྱི་ན་འཁྲབ་སྟོན་པ་ར་གཙོ་བོ་ང་རང་གི་འགན་ཁུར་ར་དེ་རེད། འཁྲབ་སྟོན་པ་དེ་གི་གློག་བརྙན་ནང་གི་མི་སྣ་དེ་ག་ ཁིར་གི་འཁྲབ་སྟོན་གི་དགོས་མཁོ་ལྟར་དེ་འཁྲབ་རྒྱུ་དེ་གཙོ་བོ་ཟིག་རེད། དེའི་སྟབས་ཀྱིས་ཁིར་གི་འཁྲབ་སྟོན་གི་ལྷན་སྐྱེས་འཁྲབ་སྟོན་གི་ནུས་པ་དེ་ཞེ་གི་རག་ལས་པ་རེད། དེ་ནས་ཁོ་རང་གི་འཚོ་བ་ཆི་མོ་ཟིག་ཡིན་ན་ཁོ་རང་གི་འཚོ་བ་ནང་ནས་སྦྱིན་བདག་མ་དེ་མོ་ཟིག་ཡིན་མིན་དེ་ཕལ་ཆེར་འབྲེལ་བ་མེད་གི། སྦྱིན་པ་ཡིན་གྱི་ན་དེ་རེད། ང་རྒྱལ་དང་། མདའ། ཚ་ཞིག་གང་ཆེ་ཤོག་8000་དགོས། 3000་དགོས། 3000་དགོས། ཁྱོད་ད་དུང་ཆི་དགོས། ཤ་མོ་ཅི་ཤོག་དེ་དགོས། 15། ཨོ་ཡ། ང་དང་པོ་མི་སྣ་དེ་མ་འཁྲབ་གོང་ལ་ཡ་ལས་འགན་གཙོ་ཆེ་ཤོས་དེ་ཁམས་སྐད་སྦྱང་ཡ་དེ་རེད། རེད་རེད་རེད། དབུས་གཙང་གི་རེད་ཨ། ཁྱེད་རང་ནས་ཡིན་རེད་རེད་རེད། སྐད་མ་ཤེས་པ་དེ་དུས། ཚིག་གཅིག་ཡིན་ནའི་ལས་ཞིབ་ཞིབ་སྦྱང་དགོས་གི། ང་ཚོས་ད་ད་ཟེར་ན་ང་ཚོའི་ད་འཁྲབ་ཁྲིད་ཆུང་ངུ་དེ་ད་མ་རེད་ད་རེད་ཟེར་ཟེར་དོ། ཡིན་ནའི་ང་རའི་གོ་དུས་གཅིག་པ་གཅིག་རྐྱང་བྱས། ཡིན་ནའི་ཁོ་ཚོས་གོ་དུས་ད་མི་ལོགས་ཀ་ཡིན་འདྲ་དོ། ངས་ནི་གཅིག་པ་ལག་པ་ཡོད་ད་ག་འདྲ་ཡིན་ན་བསམ། ཡིན་ནའི་ཞིབ་ཅིག་སྦྱངས་པ་ཡིན། རེད། ཁོ་དུས་རྒྱུན་དུ་གང་སོང་ན་ད་ཁོ་རང་གི་དེ་ང་ཚོ་གི་དེ་སྒྲུང་ཡིག་དེ་ད་ཁྱེར་ཡིན་འཇོག་ནི་རེད། གང་སོང་ན་ད་རུ་ཅི་ནི་རེད། ལམ་སང་ན་བསམ་བློ་ཅིག་བཏང་ན་ཡོང་མ་ཁུ་མེད་ད་ཡོང་ད་ནི་རེད་ཡ། ད་ཁོ་འདྲ་སོང་ན་དེ་ལྷ་ས་སྐད་དང་ཁམས་སྐད་ན་མི་འདྲ་ས་མང་བོ་ཡོད་ག་སྒྲ་གདངས་གི་ཐད་ནས། ཡིན་ན་ད་ཁོ་འབད་རྩོལ་ཆེ་པོ་འདྲ་ཟིག་རེད། གཞུག་མ་ངས་ད་ཨ་རོ་དེ་འདྲ་མང་པོ་མ་ལྟ་མ་ལྟ་ཁྱོད་སྨྱོ་ཡོང་གི་རེད། ཁོ་ཐ་མ་མོ་མོ་མོ་ལྟ་ནི་རེད་ཡ། ད་དེ་ཕྱོགས་ནས་སྦྱིན་པ་གི་ར་སློབ་སྦྱོང་བྱས་ནི་རེད། སྦྱིན་པ་ཡིན་གྱི་ན་སྔོན་ཆད་ཨ་མདོ་སྐད་ར། དེ་ནས་ཁིར་གི་གློག་བརྙན་ནང་གི་སྐད་ཆ་ཚང་མ་ཁམས་སྐད་གི་བཤད་དགོས་ག་རེད། སྦྱིན་པ་དེ་དེ་ནང་བཞིན་སློབ་སྦྱོང་ནི་རེད་ཡ། སློབ་སྦྱོང་སོང་ནི་ཅིག་སོང་ནི་རེད། ཁོ་གཉིས་ད་སྐད་གི་ཐད་ནས་ངོ་མ་དཀའ་ལས་མང་བོ་བརྒྱབ་ཡོད་ནི་རེད། ང་གཉིས་ཉལ་ས་མགོ་བལྟས་ནས་ཉལ་བསྡད་ཡོད་རེད། ང་མར་འགྲོ་ཁོ་ཡར་འཁོར་ཉལ་བསྡད་ཡོད། ཐེངས་རེ་ད་མཚན་ནས་ད། ང་གཉིད་སོང་ན་ཡར་ཅིག་སད་ད་ཐེངས་རེ་གཉིས་རེ་ད་ཧྲོག་ཧྲོག་ཧྲོག་ཟེར་ཅིག་ཡི་གེ་འདྲ་ཟིག་སྦྱར་གི་ཡོད་གི་ཡ། དེ་ནས་ངས་ཅིག་ལྟ་བའི་སྐབས་སུ་ད་ཁོ་རང་གི་སྒྲུང་དེ་ད་དེའི་སྒྲུང་ཡིག་དེ་ཁྱེར་སོང་ནས་ད་ལོག་ལོག་ཡིག་བཏང་སོང་བ། ལོག་ལོག་ཧ་ར་འདི་མོ་བརྗེ་རེད། ད་ཁོ་འཁྲབ་ཚིག་འདྲ་དེ་བཤད་རྒྱུ་འདྲ་དེ་ཐབས་མེད་གི་ཟེར་ཡང་ཐེངས་རེ། ཡང་ལྟ་ཡོད། ཡང་རེ་ལྟ་དགོས། ད་རྒན་ཁྱེད་ལྟ་ན་ཁོ་ཚང་གི་མི་སྣ་ལ་གོ་བ་ལེན་ཚུལ་དེ་བཞིན་དུ་འཁྲབ་སྟོན་བྱེད་སྟངས་ཐད་ལ་བྱས་ན་ཁྱེད་རང་གི་འཁྲབ་གཞུང་དང་ཐག་ཉེ་པོ་འདྲ་ཨེ་རེད། ད་གོ་བ་ཞིག་ལ་ངོ་མ་ཤེས་ར་ཟེར། འོན་ཀྱང་མཐའ་མཇུག་གི་མི་སྣ་དེའི་ཁིར་གི་སྣང་བརྙན་གྱི་བཞེངས་སྐྲུན་གྱི་ཐད་ནས་བཤད་ན་ཞིག་ད་ང་རང་གི་སེམས་ནང་གི་མི་སྣ་གི་སྣང་བརྙན་དེ་ར་གཉིས་ཀ་ཧ་ཅང་ཐག་ཉེ་པོ་རེད། ངོ་མ་འཁྲབ་སྟོན་པ་མཆོག་ཏུ་གྱུར་བ་རེད། རེད་རེད། ད་རྒན་ལགས་ཀྱིས་འདི་འདྲ་ཞིག་བཤད་ས་དེ་ཁྱེད་རང་ཚོ་ཡང་གདོང་གི་འགྱུར་བ་དེ་ཆེན་པོ་འདྲ་འདུག་ཨ། རེད། དེ་རིང་གི་དེ་ང་ཚོ་དེ་ང་ཚོ་གཙང་ཉོ་སེལ། གློག་བརྙན་ལག་དམར་ཞེས་པ་འདི་ལ་བོད་ཁུལ་གྱི་རིག་གནས་འཚོ་བའི་ཁྱད་ཆོས་ཕུན་སུམ་ཚོགས་པོ་ལྡན་པ་མ་ཟད། དུས་མཚུངས་སུ་སྒྱུ་འཕྲུལ་དངོས་ཡོད་རིང་ལུགས་ཀྱི་ཁྱད་ཆོས་ཀྱང་ལྡན་པའི་གློག་བརྙན་འདི་འགྲེམས་གཏོང་བྱས་རྗེས། ལྟད་མོ་བ་ཚོའི་དགའ་བསུ་ཐོབ་པ་མ་ཟད། ལག་དམར་ཞེས་པའི་གློག་བརྙན་འདི་ཡི་སྐོར་གྱི་གླེང་བརྗོད་དང་བཤད་ཚུལ་སྣ་ཚོགས་ཤིག་གཅིག་རྗེས་གཉིས་མཐུད་དུ་ཐོན་པ་རེད། ངས་ད་ངོ་ཤེས་པ་དང་སྤུན་ཀྱག་དང་དེ་འདྲའི་གི་ད་གློག་བརྙན་དེ་ལྟ་ག་འགྲོ་དུས་ཙམ་པ། ཁོ་ཚོས་ལྟ་དུས་ཙམ་པ་ད་འདིའི་ནང་གི་མི་སྣ་ཅིག་ཡོད་རེད་བ། འདི་ད་ང་རང་སོ་སོ་ནམ་རྒྱུན་འཚོ་བ་ནང་ཁྱད་པར་ཞེ་དྲག་ཡོད་རེད་བ། བྱས་ཙང་ངས་ཕ་གིའི་གློག་བརྙན་འདི་ནང་ལ་ཡ་ད་མི་བྱེད་སྟངས་ཡིན་ན་རེད། སྐད་བཤད་སྟངས་ཡིན་ན་རེད། མ་འདྲ་ཚ་པོ་ཞིག་འཁྲབ་ཙང་ཁོ་ཚོ་ཁ་ཤས་ཀྱིས་འོག་ནས་ལྟ་དུས་ཙམ་པ་ད་འཁྱམ་པོ་ཞིག་ད་ཟུག་པའི་ཚུལ་དེ་ཁ་ཤས་ཀྱིས་དེ་ལས་ཆོབ་ཚ་ཅིག་ལ་ཡ། སྐད་ཆ་དེ་རང་སྐད་བཤད་མགྱོགས་མ་རེད། དེ་རྒྱབ་ལོགས་ལ་ཡ་བཟོས་མགྱོགས་རེད། རང་ཁམས་པའི་སྐད་ཆ་ཤེས་མེད་པ་དེ་འདྲ་ཟེར་ཡས་འདུག་འོ་དེ་འདྲ་འདུག་ཁྱེད་གཉིས་ལ་རོགས་པ་འདྲ་གཉེན་ཉེ་དེ་ཚོ་གི་ལྟ་ཚུལ་དེ་ཅི་འདྲ་ཞིག་འདུག་ད་རོགས་པ་ཚོ་གི་ཁྱོད་དེ་ལུག་ཤ་ཆབ་ཚ་ཟིག་ཉོས་ན་ད་གི་དེ་ཁྱོད་དགའ་བོ་སོང་ལ་སོང་བ་རེད། ད་ཡོད་བཞག་ད་དོན་དག་གང་གང་གཅིག་མ་འགྲིག་ཞིག་རོགས་ཡོད་ད། དེ་འདྲ་ཟིག་རེད། འོ་དེ་འདྲ་ཟིག་གོ། ཁྱེད་ཚོ་ཕྱི་ནང་དེ་ཚོ་ལྟ་ཡོད་ཀྱི་རེད་པ། དེ་མིན་ནི་ད་ང་ཚོ་ཕ་ཡུལ་ན་སྡེ་བ་ནང་གི་མྱི་དེ་ཚོ་གི་ད་ཨ། ཁྱོད་དེ་ནང་གི་མྱི་དེ་བསད་ཡོད་ནི་རེད་ཟེར། ཨ་ཙི་གློག་བརྙན་ཨེ་བལྟས་ཟེར་ནས་གློག་བརྙན་བལྟས་ཡ་ཟེར། དམག་སའི་ཐབ་ཟེར་ནས་དམག་སའི་ཐབ་པ་ཟེར། དེ་གི་ཆི་མོ་ཟེར་ནས། ཁྱོད་རོགས་པ་དེ་ཁྱོད་ཨ་སེ་རོགས་ཀྱི་དང་ད། དེ་གི་ཁྱོད་བལྟས་ན་དེ་མོ་ཟིག་རེད་པ་ཟེར་འདྲ། མ་ཤེས་དེ་ཡང་མ་ལ་མི་ནི་རེད། ད་ངོ་མ་རེད་ཟེར་བཏང་ནས་ད་ཆི་ཟིག་ཡིན་ནི་རེད་གི་ཤེས་ཟེར། དེ་སྐད་འཕྲིན་ནས་བལྟས་ན་ཡང་རྒན་གྱིས་ད་མི་མང་པོ་ཞིག་གློག་བརྙན་སྐོར་གི་ད་བཤད་རྒྱུ་བཤད་ཟིན་མང་པོ་ཞིག་བསྐུར་འདུག་ཨ། རྒན་ཁྱེད་རང་ད་བཤད་རྒྱུ་དེ་དག་ལ་རེ་རེ་བལྟས་ཡོད། ཨོ། ད་རེ་རེ་ཞིག་གི་ད་ཁ་ཁ་མོ་ར་ཞིག་གི་བཤད་རྒྱུ་མང་པོ་འདུག་ཨ། གློག་བརྙན་ཟིག་ཡིན་ན་ཁིར་ཀ་སྒྱུ་རྩལ་གི་བརྩམས་ཆོས་ཟིག་རེད། གསར་རྩོམ་པ་གི་པར་སྐྲུན་བྱས་ཚར་ནོ་ཞིག་ནས་ད་ཕལ་ཆེར་གསར་རྩོམ་པ་དེ་དང་ཕལ་ཆེར་འབྲེལ་བ་མེད་གི་འདུག་གི། ད་ང་ཚོ་ཡིན་ན་ད་དེ་ཡན་ཆད་ནས་ད་འདི་ལྟ་མཁན་དང་འབྲེལ་བ་བྱུང་གོ་གི། ལྟ་མཁན་གི་རང་རང་གི་མྱོང་ཚོར། རང་རང་གི་མི་ཚེ་གི་དེའི་ཉམས་མྱོང་། དེ་ནས་རང་རང་གི་རིག་གནས་ཀྱི་རྒྱབ་ལྗོངས་དེ་དང་བསྟུན་ནས་ད་དང་རང་རང་གི་གོ་བ་ལེན་རྒྱུ་དེ་ཞིག་གལ་ཆེན་རེད་འདུག་གི། དེ་དང་། གློག་བརྙན་ལག་དམར་ནི་གློག་བརྙན་ཐར་ལོའི་རྗེས་སུ་པད་མ་ཚེ་བརྟན་གྱིས་རྒྱལ་ཡོངས་སུ་འགྲན་བསྡུར་བྱས་པའི་བོད་སྐད་ཀྱི་གློག་བརྙན་གཉིས་པ་དེ་རེད། གློག་བརྙན་ལག་དམར་ལ་གདེང་འཇོག་ཡག་པོ་ཐོབ་པ་མ་ཟད། པ་སེ་བཙོང་བའི་ཐད་ནས་ཟིན་ཐོ་གསར་པ་བསྐྲུན་ཞིང་། རྒྱལ་ཁབ་ཕྱི་ནང་ནས་བོད་ཀྱི་གློག་བརྙན་ལ་དོ་སྣང་བྱེད་པའི་ཚ་རླབས་ཤིག་འཕྱུར་བ་རེད། གློག་བརྙན་འདི་ལ་སྔ་རྗེས་སུ་ཝེ་ནི་སི་ཡི་རྒྱལ་སྤྱིའི་གློག་བརྙན་དུས་ཆེན་གྱི་གསར་བརྗེའི་སྔོན་ཐོན་སྡེ་ཚན་ལས་འཁྲབ་གཞུང་རྩེ་གྲས་དང་། ཨི་ཐ་ལིའི་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་25པའི་གཏམ་རྒྱུད་གློག་བརྙན་རིང་ཤོས་ཀྱི་རྩེ་གྲས་བྱ་དགའ། སི་ཕེན་རྒྱལ་ཁབ་ཀྱི་ལི་ཀྲི་རྟགས་མའི་རྒྱལ་སྤྱིའི་གློག་བརྙན་དུས་ཆེན་སྐབས་གསུམ་པའི་གློག་བརྙན་རྩེ་གྲས་བྱ་དགའ་སོགས་ཐོབ་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རང་གང་ཚ། ང་གི་བུ་ཆུ་ལྟར་མ་བྱུང་ནི། ང་ཚོ་ཁྱོད་དང་པོ་རེད། ཨོ། དགེ་འདུན་པ་ཞིག་དང་སྐྱེས་པ་ཉིན་གཅིག་གཅིག་ཚང་ཡོད། ད་དེ་ཁྱེད་ནི་ལྕགས་དང་ང་དང་པོ། ང་ཆུ་ཁོལ་མེད་མེད། ཆུ་ཁོལ་མེད་མེད། 第一集第三场，三二一。 འཆར་ཤེལ་མེ་ལོང་བརྒྱུད་ནས་རྒྱབ་ཀྱི་གཏམ་རྒྱུད་ཉན་ལྷན་རྒྱས་མུ་མཐུད་ནས་ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་དེ་རིང་ང་ཚོ་གི་ལེ་ཚན་འདི་འགོ་ཚུགས་དུས་སུ་ང་ཚོ་གི་གཙོ་འཁྲབ་པ་གསུམ་ལ་ལས་འགན་ཞིག་སྤྲད་ཡོད་གི་ལ། ད་ཁོ་ཚོ་གི་ཁྱེད་ལ་ཆེས་ཟེར་བསམ་པའི་སྐད་ཆ་དེ་འདི་ནང་དུ་བྲིས་ཡོད་རེད། ཨོ་ཡ། དེ་ཁྱེད་ད་ན་ཁོ་ཚོ་གི་ཁྱེད་ལ་ཅི་ཟེར་ཡོད་ཀྱི་རེད། ད་མི་གོ་ག་རེད་རེད། ད་དཀའ་ལས་མ་བསྟན་ན་ཡག་པོ་རེད། དཀའ་ལས་འདྲ་བསྟན་ཨེ་ཡོད་མི་ཤེས་གི་ལ། ཨོ་ཡ། ངས་ཅིག་འདུག་ཨ། ད་དང་པོ། ཁ་ལོ་བ་སྦྱིན་པ་གིས་རྒན་ལགས་ཅི་ཟེར་བསམ་འདུག་ཅིག་བལྟས་ཨ། ཁོས་ཟེར་ནས་དེ་ནས་ཁྱེད་ཀྱིས་བསམ་ན་ང་འཁྲབ་སྟོན་པ་བཟང་པོ་ཞིག་ཡོང་བར་ད་དུང་མི་འདང་བའི་ཆ་ཅི་ཞིག་འདུག་ཟེར། མིག་སྔར་བལྟས་ཡོང་ན་ཁིར་གི་འཁྲབ་སྟོན་བྱེད་ནོ་མི་སྣ་ཚང་མ་ཅིག་ཙི་གེ་ཟིག་ཅིག་གཅིག་གྱུར་གི་ལོག་གོ་ག་དེ་མོ་གི་གདམ་གསེས་གཞན་པ་མེད་གི། དེ་འགྱི་ན་ད་ང་རང་གི་རེ་བ་ཡིན་གྱི་ན་ར་མ་འོངས་པ་འདི་མི་སྣ་མང་བོ་འཁྲབ་རྒྱུ་རེད། ཞེ་གི་གལ་ཆེ་རེད་འདུག་གི། དེ་ད་ང་ཚོ་བསོད་ནམས་དབང་མོ་གི་ཁྱེད་ཟེར་བསམ་གི་སྐད་ཆ་དེ་ཅི་རེད་ཅི་ད། ཡ་ཡ། རྒན་པད་མ་ཚེ་བརྟན་ལགས། གཟུགས་པོ་ཐུགས་ཅག་གནང་རོགས་ཟེར་འདུག་དེ་ནས་ཐུགས་རྗེ་ཆེ། དགེ་འདུན་ཕུན་ཚོགས་ཡིན་ན་འདི་འདྲ་ཟེར་འདུག་རྒན་ལགས་ཟེར་འདུག་དུས་རྒྱུན་དུ་བརྙན་ལེན་སྐབས། བརྙན་ལེན་སྐབས། ང་ཚོ་ལ་སྐད་ཆ་བཤད་སྐབས་སྐད་ཧོན་ཆེན་པོ་འདྲ་བྱས་ན་གསུང་རོགས་ཟེར། དེ་རེ་བ་ཆེན་པོ་འདྲ་ཡིན་ས་རེད། ཡ་རྒན་ལགས། དེ་ང་ཚོ་གིས་ཀྱང་རེ་བ་དེ་ཡིན་ཡ་རྒན་ལགས། ཨོ་ཡ། ཡ་རྒན་ལགས། ཁོ་རང་ཚོ་གི་ཁྱེད་ལ་ད་དུས་རྒྱུན་ཟེར་བསམ་ན་ཡང་ཟེར་མ་ཕོད་པའི་གི་སྐད་ཆ་དེ་ཐོས་ཚར་དུས་ཁྱེད་རང་ལ་མྱོང་ཚོར་ཅི་འདྲ་ཞིག་འདུག་རྒན་ལགས། རེད། སྔོན་མ་ཡིན་གྱི་ན་ད་འདིའི་ལས་ཀ་གི་འབྲེལ་བ་ར་འདིའི་རྒྱུན་ལྡན་གི་ད་བྱ་བ་ཡིན་ན་ཆོག་གི། ལས་ཀ་གི་དེའི་འབྲེལ་བ་དེ་མིན་ད་གཞན་པ་གི་འབྲེལ་བ་དེ་མེད་གི། ད་འདིའི་ད་ལྟ་ཡིན་གྱི་ན་ཡང་ད་འདི་མོ་ཐུགས་ཁུར་མཛད། འདི་མོ་ངའི་སེམས་མ་དྲོད་ཁོལ་སྟེར་ནོ་གི་འདི་མོ་སྐད་ཆ་བཤད། དེ་ནས་དེ་ཐོས་ན་ཞིག་གི་ངོ་མ་སེམས་འགུལ་ཐེབས་པ་ཟིག་རེད། དེ་ནས་ཐུགས་རྗེ་ཆེ་ཞུ་ནི་ཡིན། ཡ་ཐུགས་རྗེ་ཆེ། འདི་ནས་ཀྱང་དེ་ནས་ཁྱེད་རང་ཚོ་ང་ཚོ་དེ་རིང་གི་ལེ་ཚན་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།